ཡ། ད་མི་མང་ཅིག་གིས་ང་ལ་མེ་སེ་ཇི་བཏང་ནས། ཌེ་ལི་ཝི་ལོག་ཡིན་ན་ཅིག་བཟོས་ལོས་འདུག་ད་ཌེ་ལི་ཝི་ལོག་ལས་ཅོ། ད་ངས་དེ་རིང་གི་ཉིན་མོ་གི་གཟའ་ཉི་མར་ད་ར། ནང་གི་ག་འདྲ་འདྲ་བོ་ཅིག་སར་ཝིས་ཅེན་ཇི་བྱེད་དེ་ད་རོགས་ཅིག་ལས་ཅོ། ད་རིང་གི་ཉིན་མོ་དེ་དེ། ये है हमारा घर། འདི་ང་ཚོ་ནང་རེད། ད་སྟོན་གོ། འདི་ཆབ་ཁང་རེད། ཨོ་ཁེ། འདི་བེ་ཌ་རུམ་རེད། ད། ཏན་ཏན། कांड हो गया, यहाँ पर कांड हो गया ལས་ཅོ། ད་དེ་དོ། ད་གཙང་མ་བཟོ་རྒྱུ་ལྷག་འདུག་ད་ར། ད་གཙང་མ་བཟོ་དགོས་ར། ཨ་ནི་ག་འདྲས་བཟོ་གི་འདུག་ཁྱེད་རང་ཚོར་སྟོན་དགོས་ར། ཏན་ཏན། གཙང་མ་བཟོ་སྟངས་འདི་ལ་ལྟ་དང་ལེན་བྱས། ད་ཞོགས་ཀས་ཆུ་ཚོད་ངེད་ཀྱིས་ར་9་པ་10་པ་ནས་སི་ཊར་ཊི་བྱིན། ད་དེ་10་པ་ནས་སི་ཊར་ཊི་བྱིན་ར། དུག་ལོག་བཀྲུ་ག་མར་འགྲོ་ཡར་སླེབས་སྐམ་རྩི་བརྒྱབ། ཡང་སྒོ་ནས་མར་འགྲོ་དུག་ལོག་བརྗེ་པོ་བརྒྱབ། ཨ་ནི་བྱེད་དགོས་ད། བཀྲུ་ས་དེ་ལ་མར་འཁྱེར་འགྲོ་ཡང་ཡར་འཁྱེར་ལེན། ཡར་འཁྱེར་ལེན་ལ་དེ་བྱས་བཀྲུས་ཚར་ནས་རྗེས་ལ་ཡང་མར་འགྲོ་དུས་ཚོད་ཟིན་པ་དང་ཡང་སྐམ་རྩི་རྒྱག་དགོས་ར། ཡང་སྐམ་རྩི་རྒྱག་ལན་འབྲི་དགོས་ར། སྐམ་རྩི་བརྒྱབ་ཚང་མ་བྱས་ནང་སླེབས། ད་དེ་དཀའ་ལས་མ་དེ་ཁ་ལག་ཅིག་བཟོས་ཡིན་ར། ད་དེ་ཁ་ལག་བཟོས་ཡིན་དེ་བི་ཌིའོ་བཟོས་ར་མ་སྟ། ཅོ་མིན་འདྲ་བོ་ཅིག་ཉུང་ཉུང་ཅིག་བཟོས་ཡིན་ར། ད་དེ་བཟོས་དེ་ཅིག་ཟ་ཡིན་པ། ཉལ་ས་ག་ལ་དེ་ཅིག་ཨེ་འདྲ་མགོ་ཉལ་ག་ཕྱིན་པ་རྦད་དེ་གཉིད་ཤོར་ཤི། ད་ད་ལྟ་ཆུ་ཚོད་5་པ་རེད་ཤག་ང་ད་སྐར་མ་20། ཅེ་ལས་ཀ་ད་ད། ད་དེ། ཌེ་ལི་ཝི་ལོག་ཨེ་འདྲ་ད་ད་གཉིད་ཤོར། ཞིའུ་ཇི་ག་ཕྱིན་ར་ཕྱེད་ཀ་པོ་སླེབས་ར། དེ་ཅིག་ད་དུག་ལོག་དེ་ལེན་ག་འགྲོ་ཕྱིན་ར་ཚུར་སླེབས་ར་འདི་ག་ལ་ཅིག་ཉལ་ཡིན་པ། ཀམ་བལ་དེ་གྱོན་ར་གྲོ་སུ་པའི་གཉིད་ཤོར། ད་མགོ་ནས་གཙང་མ་བཟོ་ཡ་ད་ཤི་ནི། This is me. སོ་ཏུ་རམ་གཉིད་ཁུག་ཡ་ག་བྲལ། ཡ་ཡ་ད་ངས་ཇོ་བོ་ཇོ་བོ་འདི་ལས་ཀ་ཆོག་ར། འདི་ཅན་ང་ཚོ་ཁ་མ་རྒྱག་ཨོ་ཁེ། ད་ངས་ར་རྣམ་རྒྱལ་ལ་ཁ་ཚ་འདི་བཟོས་ད་ལེན་པ། རྣམ་རྒྱལ་དུས་ཚོད་འགོར་མི་འདུག་བཟོས་ལོང་མི་འདུག་ར། ད་ངས་དེ་ཐང་ག་སྒྲོལ་མ་ཐང་ག་ད་རྒྱག་ཚར་ཡིན་ར། སྒྲོལ་མ་གཉིས་ཚར་གཅིག་ར། ཨོ་ཁེ། ད་འདི་ཐང་ག་ད་འདི་དཀྱིལ་མ་ལ་ང་འདི་གཅིག་བཏང་ཡས་བྱིན་པ་ཁ་ཚ་སྙེ་མ་ནི། ད་ང་ཁ་ཚ་སྙེ་མ་ནི་བཏང་ཡས་ར། ད་འདི་བཏང་ལོང་ཅི་ཡས་རག་མི་འདུག་ད་ཕ་གི་གྱང་བར་དུ་སྦྱར་ཨེ་འདྲའི་ཅི་སྙིང་རྗེ་མོ་ངས་སྦྱར་ནས་འཁྱེར་འགྲོ་དགོས་བསམ་ཟེར་ར། ཨ་ནི། གཟུགས་པོ་ཧའི་ཊི་རིང་པོ་ར། བ་བ་ཡི་རེད། ད་ངས་དེ་འདྲ་ཅིག་ཌའི་རེག་ཅིག་བཏང་བཞག་གོ་བསམ་སི། འདི་རྗེས་ལ་ཆོ་ལོ་པར་ར་སྙིང་རྗེ་མོ་མཐོང་ཡ་བྱ། ཨ་ནི་གྱང་ལ་ཨེ་འདྲ་བྱས་ནས་སྦྱར་ནས་འཁྱེར་ན། ཨ་ནི་འདི་གྱང་འདི་ཚོ་ཡོད་མཁྲེགས་པོ་འདུག་ར། ལས་སླ་པོ་ཟེར་ལེན་གྱི་མི་འདུག་ར། ཕ་གི་ཚང་མ་སྦྱར་རྩི་རེད། ཨ་ནི། ད་གང་སྦྱར་རྩི་ག་སྦྱར་དགོས་ན་ག་འདྲ་བྱེད་དགོས་ན། ང་ད་ལྟ་མགོ་སྐོར་ན་དེ་ཞིག་ག་འདྲ་བྱེད་དགོས་ན་མགོ་མ་ཚོས་ཏེ། གལ་སྲིད་ངས་སྦྱར་རྩི་འདྲ་བོ་སྦྱར་ན། ཨ་ནི་ཕ་ཕྱོགས་ཀྱི་ཆོ་ལོ་ཅིག་འདུག་འོ་དེ་ཝེ་ལུ་ཁོ་ར་མི་འདུག་ཆོ་ལོ་ལོག་མཐོང་གི་མི་འདུག་ཨ་རེ་པ་པ་རེ་པ་པ། འོ་བྱས་ནས་ཁ་ཐུག་འཐེན་བྱས་ན་སྙིང་རྗེ་མཐོང་ས་རེད། དེ་འདྲའི་འཐེན་བྱས་ན་ཡག་ས་རེད། བ། གོ་ཐུབ་ཟེར་དགོས་རེད། ཨ་མ་འདི་ཐག་རིང་ལ་ཉོ། གཞན་པ་ཚང་མ་ཉེ་བོ་ཉེ་བོ་འདུག་ད། འདི་ཐག་རིང་རེད་ཤག་ཁ་ཆུ། ཁ་ཆུ་འདི་མ་ཁ་ད་ཡི། ཨོ་ཁེ། ཨོ་ཁེ། ད་འདི་བར་དུ་སྦྱར་ན་འགྲིག་ས་རེད། ད་བ་ད་ག་འདྲ་ལི། Let's see. གཟུགས་རིང་མདོག་ར་བྱོས། ག་འགྲོ་སྟངས་ངས་ཧ་ཏོ་རི། ཧ་ཏོ་རི། नानियों के पीछे जमुना के पार। འདི་ལྟར་གནམ་ར་གནམ་ལ་ད་རྒྱ་ཡ་ཡོང་ར། འདི་སྐོར་གྱི་འོ་དཔེ་ན་ཡ་སར་ད། འོ་དཔེ་ཨ་ཅི་ང་མ་རི་ག་ཅི་ན། ས་པོ་ཏི་ཡ་འོ་ད་ཇུ་ས་འགྲོ་ཅི། ཨ་ཁུ་ཅི་མ་ཆ། མ་ཆ། ཝའོ། ཨ་མ། འདི་ལས་སླ་པོ་ལེན་གྱི་འདུག་གས། འདི་ལེན་གྱི་འདུག་འདི་ཡག་པོ་འདུག་ཨོ་ཁེ། ད་ཡང་གཏུབ་དགོས་ཐུག་ས་ར། དང་པོ་ནི་གཏུབ་ཡ་གྲ་སྒྲིག་བྱེད་ན་མ་ཤེས་ཡ། ཨོ་ཁེ། འདི་གམ་པ་དུ་གཏུབ་ཡ་རེད། དང་པོ་གཏུབ་དགོས་ན་དང་པོ་ཚལ་རྒྱག་དགོས་ན། ཚལ་རྒྱག་ན་ཡག་སར་ད་ཁོ་རེ། ཨུ་ཅོ་ཤེས་བ་ལ། སྒང་འཛེག་ཡ་ཞིག་འདུག་འོ་ར་རེ། ཨ་ཕས། ངའི་ཆོག་གང་། སྐུ་པར། མ་མ་མ། འདི་གམ་ལགས། ཏི་ཏིས་གོ་ངས་བི་ཌིའོ་མ་བཟོ་ན་ཅིག་ཡག་ག་ཅིག་འདུག་བི་ཌིའོ་བཟོས་མེད་མ་ཤི་ར་དེ་ཨ་ལོ་རྒན་ཚར་གཉིས་རེད་འགྲོ་ཊི་ཝི་ལྕགས་འགྲོ་ལྕགས་འགྲོ་ཅིག་ད་ངས་འདི་ཉན་པ་བཟོས་ཡོད་ར་ད་ད། ཏི་ཅིག་ཡོད་ཞིང་། འོ་དེ་དེ་འདི་ཨེ་འདྲས་བྱེད་ར། མ་རི་རོ་རི་རོ་བྱེད་ད་ངས་དེ་ལ་ཧུག་ཅིག་ག་རེ་འབའ། ཁ་ཅིག་གནམ་ག་ཅིག་གྱང་དེ་ལ་ནི་འགྲོ་ཡ་མ་རེད་ཤི། ཡེ། ཡ་ལེ་ལ་ཏོ་གོ་ཕྱིན་ཨ་ལེ་དུས་ནས་ལ་ལུ། བུ་ཏུ་རམ། ཨོ་ཁེ། ཞེ་ན་ཙུག་འགྲོ་ཅིག་རེད་ཤི། Okay. One, two, three. Okay, wow. Finally. ཨ་ཡ་ཉོར་ད་དེ་ལྟར་གུ་ལེན་འདུག་མི་འདུག་རྒྱག་པའི་དཀའ་ངལ་ལག་པ་ཕྱིན་ཆད་དཀའ་ངལ། རྣམ་རྒྱལ་འདི་པི་ཡ་ག་བྲལ་ར། ད་དེ་རྣམ་རྒྱལ་མཚན་ལ་ཉལ་དུ་ར། ནག་ཁུང་མེད་ན་གཉིད་གྲུང་མི་འདུག་ལེ། འདི་པི་ཡ་ག་བྲལ་གོ། ད་སྙིང་རྗེ་མོ་ཆགས་ས། ད་དེ་གད་སྙིགས་ལུང་པ་གང་ཆགས་ས། ཅིག་ད་ཁྱེད་ཚོ། ད་ཕའི་ནལ་ལི་ཚ་ཚ་ཟེར་ར། གཙང་མ་གཙང་རྐྱང་བཟོས་ཚར་ཡིན། ཐབ་གཙང་ནི་ཡིན་བྱས་ནི་ད་དེ་དེ། ཁ་སང་ང་དགོང་དག་ཕོ་ཡོད་འདུག་ཅ་ན་ཟ་ཡང་། ཆུ་སྐོལ་འདི་བཟོས་འོ་ཐུག་ས། འོ་དེ་དེ་བཞག་ཡོད་རེ་ཌི། ང་དགོང་དག་ཨོབ་ད་མི་ན་ན་ཆུ་ཚ་བོ་རེ་ཌི་བྱས་ནི་བཞག་ཡོད། ཨོ་ཁེ་ད་གྲ་སྒྲིག་ར། One, two, three. ལག་པ་རེ་ལེན་བྱེད་ཏན་ཏན་ཏན། དང་དེ། དེ་ཊེ་ལེན་ཊི་དེ། གཙང་མ་གཙང་རྐྱང་བཟོས་འདའ། དེ་ལུགས་དེ། མཉམ་པ་རེ་ལེན་བྱེད། བ་ལ། འགྲིག་རེད། ད་དེ་རིང་ཉི་མ་ཉིན་གང་གི་ལས་ཀ་དེ་རེད། ད་ང་ད་ལྟ་དཀའ་ལས་ཁག་ཤི་ར། ད་आज का व्लॉग यहीं तक था। ཨ་ནི་ད་རིང་གི་ཉིན་མོ་དེ་འདྲ་བྱས་ནས་རྫོགས་སོང་ར། ཉལ་ལངས་ཟ་ཉལ་ལངས་ཟ། ཨ་ལས་ངས་ཕ་ཆོས་ཆོས་ལ་ཡིན་བཟོས་ཡོད་ད། འདི་ཨེ་འདྲ་ག་རེ་ཡིན་པ། ད་མཐོང་མ་སོང་། ཨོ་ཁེ། ད་ང་གཉིད་ཁུག་ཡིན་པ། ད་ང་ཊི་ཝི་ལྟ་ཡ་གཉིད་ཁུག་ཡིན་པ་ལ། ད་ང་གཞི་ནས་ཊི་ཝི་ལྟ་ཡིན་པ། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། སང་ཉིན་གནངས་ཉིན་གཞེས་ཉིན་ད་ད་ལན་ཅིག་ཉི་མ་གང་ཚ་བི་ཟི་རེད་ང་། ངས་ཁྱོད་རང་ཚོ་ལ་ཝི་ལོག་བཟོས་ནས་སྟོན་གི་སྟོན་གི་བྱེད་གོ་ལོ། ཉི་མ་ཉི་མ་ལ་ཝི་ལོག་བླུག་ཡིན་ད་ལོ།